ནས་ད་ལྟ་རྒན་ག་རེ་གསུངས་སོང་། སློབ་དཔོན་དབྱིག་གཉེན་དེ་དོན་དམ་པའི་སངས་རྒྱས་རེད་གསུངས་སོང་། ཧ་མ་ལོས་ཡིན་ད་ཡིན། སློབ་དཔོན་དབྱིག་གཉེན་དེ་དོན་དམ་པའི་སངས་རྒྱས་ཡིན་གསུངས་ཚར་ན་ད་ད་ལྟ་མངོན་པ་མཛོད་རྩ་བ་དེ་ཨ་ནི་ག་རེ་ཟེར་ན་བཀའ་རེད་པས་ལ། བཀའ་རེད་བཀའ། བསྟན་བཅོས་མ་རེད་བཀའ་རེད་གི། བསྟན་བཅོས་བསྟན་བཅོས། བསྟན་བཅོས་མ་ཡིན་པ་དེ་ཁྱོད་གསུང་བ་པོ་དེ་སངས་རྒྱས་ཡིན་པས་ཀྱི། ང་ཚོ་བཀའ་དང་བསྟན་བཅོས་གཉིས་ག་རེ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་ཟེར་ན། དེ་ཨ་ནི་གསུང་བ་པོ་དེ་སངས་རྒྱས་ཡིན་པ་དང་གསུང་བ་པོ་དེ་སེམས་ཅན་ཡིན་མིན་ཡིན་ལ་བཀའ་དང་བསྟན་བཅོས་ངོས་འཛིན་བྱེད་དགོས་མ་རེད། ད་ད་ག་རང་རེད་བ་དྲི་བ་དེ། འོ་དེ་ག་རང་། དེ་འདྲ་བྱེད་ཀྱི་རེད་ད། ཨ་ནི་བཀའ་དང་བསྟན་བཅོས་ཀྱི་ཕྱི་རོལ་ཨ་ནི་ཁྱད་པར་ག་འདྲ་བྱེད་ཀྱི་ཡིན་ཀྱི། ཨོ་ཡ་ཡ་ད་དེ་འདྲ་རང་མ་རེད། དེ་ག་འདྲ་རེད། ཆོས་གྲོགས་ངས་འདུག་སེ་བལྟས་པ་ཡིན་ན་ད་མ་ཞུ་རོགས་ད་ཡང་སྐབས་རེ་ཕོག་འགྲོ་གི་རེད་ང་རང་ཚོ་སེམས་ཅན། མ་རེད་ང་ཚོ་ནང་གི་བཀའ་ སེམས་ཅན་མེད་པ་དང་ག་རེ་ཟེར་ན་གསུང་བ་པོ་སངས་ མ་རེད་མ་རེད་རྒན་ངས་དྲང་པོ་ཞུ། མ་རེད་མ་རེད་དེ་འདྲ་མ་རེད། བཀའ་དང་གསུང་བ་པོ་སེམས་ཅན་ཡིན་དུས་ཀྱི་གསུང་དེ་ཨ་ནི་རྒྱག་མ་རེད་གི། རྒན་ཁྱོད་རང་གི་དགོངས་ཚུལ་གསུངས་པ་དེ་ཡག་པོ་རེད། ཁྱོད་ཀྱི་དགོངས་ཚུལ་ལ་ངས་དགག་བྱ་རྩ་ནས་མེད་ད། འགྲིག་དེ་འོར་ད། ཡིན་ནའི་ངའི་བསམ་ཚུལ་ཅིག་ཞུ་ཆོག་རོགས་ད། ངའི་བསམ་ཚུལ་ཞུ་ན་བཀའ་དང་བསྟན་བཅོས་ཟེར་དེ་ཁོ་སངས་རྒྱས་ཡིན་པའི་ཆ་ནས་ཁོ་གིས་གསུངས་པ་ལ་བཀའ་ཟེར་གི་མ་རེད། ག་འདྲ་ཡིན། བཀའ་ཟེར་དེ་ད་ལྟ་སྐབས་སུ་བབས་པའི་གི་བསྟན་པ་སྦྱོར་བ་ཁོ་སྟོན་པ་ཟེར། སྟོན་པ་སྦྱོར་བ་འདི་གིས་གསུངས་པའི་གི་གསུང་དེ་ཚོ་ལ་དེ་ནི་བཀའ་ཟེར་གི་རེད། འདི་གི་རྗེས་སུ་འཇུག་པའི་གི་སློབ་མ་དེ་ཚོ་ལ་ག་རེ་གསུངས་ན་ཡང་བསྟན་བཅོས་ཆགས་འགྲོ་གི་རེད། འདིའི་ནང་དུ་སངས་རྒྱས་ཨ་ཡོད་ཟེར་ན་ཡོད་རེད། རྗེ་བཙུན་མི་ལ་རས་པ་སངས་རྒྱས་ཡོངས་གྲགས་རེད་བ། ཁོང་གི་གསུང་ལ་བཀའ་ཟེར་གི་མ་རེད། ཁོང་གི་གསུང་ལ་བསྟན་བཅོས་རང་ཞུ་གི་རེད། སངས་རྒྱས་ཀྱིས་གསུངས་པ་ཡིན་ན་བཀའ་ཡིན་པའི་ཁྱབ་པ་ཡོད་མ་རེད། སངས་རྒྱས་ཀྱི་གསུང་ལ་བཀའ་ཡིན་པ་ཅིག་ག་རེ་དགོས་ཟེར་ན་ད་ལྟའི་བསྟན་པ་འདི་གི་སྟོན་པ་ཅིག་དགོས་རེད། སྟོན་པ། ད་ལྟ་གི་སྟོན་པའི་ཨ་ནི་བསྟན་པ་དེ་ལ་སྟོན་པ་དེ་གཅིག་མིན་མེད་ཡོད་ཆོག་གི། འོ་དེ་མ་གཏོགས་ཤཱཀྱ་ཐུབ་པ་མ་གཏོགས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་རེད་མ་ཡོད་མ་རེད། ཤཱཀྱ་ཐུབ་པ་མ་གཏོགས་ཡོད་མ་རེད། ད་ལྟ་ དེ་སློབ་དཔོན་དབྱིག་གཉེན་རེད་མི་འདུག་ཨ་ཟེར། ཨ་ཙི། ཤཱཀྱ་ཐུབ་པ་དེ། ཡིན་ན་སློབ་དཔོན་དབྱིག་གཉེན་རེད་མི་འདུག་ཨ་ཟེར། སློབ་དཔོན་དབྱིག་གཉེན་ངས་སངས་རྒྱས་རེད་ཟེར་རེད་མ་གཏོགས་ད་ལྟ་བའི་བསྟན་པ་གི་སྟོན་པ་རེད་ཞུ་མེད་པ། ད་སློབ་དཔོན་དབྱིག་གཉེན་གྱི་ཕྱི་རོལ་ཨ་ནི་སློབ་དཔོན་དབྱིག་གཉེན་གྱི་གསུང་གི་གསུང་དེ་ད་བཀའ་རེད་གསུང་གི་འདུག་ཨ། ག་བ་ག་བ། འདི་འདྲ་མེད་དགོངས་དག་འདི་འདྲ་མེད། ལགས་སོ། ལགས་སོ་རྒན་རེད་བ། ཁྱེད་ལ། ངས་དྲི་བ་ཅིག་ཞུ་ཆོག་པ་ཅིག་རེད་བ། ཡིན་ད་ཡིན། ལགས་སོ། མ་གཞི་བསམ་ཚུལ་གསུངས་ན་ཡག་པོ་འདུག་ལགས་སོ། གསུང་རོགས་བྱེད། ཨ་ནི། ད་ལྟ་དེ་རྣམ་ཐར་གྱི་སྐོར་ལ་རེད་ཤག་རེད་བ། ལགས་རེད་ལགས་རེད། ཨ་ནི་རྒན་གྱིས་ད་ལྟ་ སྐད་ཆ་རེད་ད། ཨ་ནི། རྣམ་ཐར་གྱི་མཚན་ཉིད་དེ་མར་བཞག་འོང་དུས་སྤྱིར་རྣམ་ཐར་གྱི་མཚན་ཉིད་དེ། ཨ་ནི་སྒྲིབ་པ་སོགས་གང་རུང་ལས་གྲོལ་བའི་ཆེད་དུ་བསྒོམས་པའི་ཏིང་ངེ་འཛིན་དང་ཤེས་རབ་བམ། ཨ་ནི་སྙོམས་འཇུག་གོ་ཟེར་དེ་འདྲ་འདྲ་པོ་ཅིག་གསུངས་ཡོད་དོ་རེད་བ། འདུག་འདུག་འདུག་དེ་གཞུང་ནང་འདུག་ལགས་སོ་ལགས་སོ། ད་གཞུང་བྱས་ན་རྒན་གྱིས་ད་ལྟའི་རང་ལུགས་འདྲ་པོ་དགོངས་གཞི་མཐར་ཐུག་འདྲ་པོ་དེ་ཡིན་གྱི་རེད་བསམ་གྱི་འདུག་རེད་བ། ད་དེ་ཡོང་དུས་ཙམ་པ་ལ་སྤྱིར་བཏང་གི་སྐབས་འདི་རྣམ་ཐར་བརྒྱད་པོ་དེ་ཨ་ནི། སངས་རྒྱས་ཀྱི་སྤྱིར་བཏང་གི་སྐབས་འདི་སངས་རྒྱས་ཀྱི་ཡོན་ཏན་ཞིག་ཡོང་དུས་ཐུན་མོང་མ་ཡིན་པའི་ཡོན་ཏན་དང་ཐུན་མོང་གི་ཡོན་ཏན་བྱས། ཨ་ནི་ཐུན་མོང་གི་ཡོན་ཏན་དེ་ལ་རྣམ་ཐར་བརྒྱད་དེ་མར་ཡོང་དགོས་རེད་བ་ལ། ཐུན་མོང་གི་ཡོན་ཏན་ནང་ལ་རེད། བྱས་ཙང་ཨ་ནི། རྒན་གྱིས་སངས་རྒྱས་དངོས་སུ་ཁས་ལེན་པའི་ད་སློབ་དཔོན་དབྱིག་གཉེན་ལྟ་བུ་ལ་རྣམ་ཐར་བརྒྱད་དེ་ཚང་དགོས་རེད་བ། ཡོད་རེད་ཡོད་རེད། ད་དེ་ཡིན་པ་སོང་ཙང་ཁོང་གི་རྣམ་ཐར་དེ་ཚོ་སྒོམ་འོང་དུས་དེ་ལྟར་སྒོམ་པ་དེ་ཨ་ནི་སྒྲིབ་པ་སོགས་གང་རུང་ལས་གྲོལ་བའི་ཆེད་དུ་སྒོམ་པ་རེད་པས། རེད་རེད་རེད། དེ་ཡིན་ན་ཁོ་རང་གི་རྒྱུད་ལ་སྒྲིབ་པ་བྲལ་ཚར་བ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད་ཟེར་ས་དང་གི་ནས་གསུངས་ཚར་དུས་ཙམ་པ་ཨ་ནི་ཡང་བསྐྱར་སྒྲིབ་པ་ལས་གྲོལ་བའི་ཆེད་དུ་སྒོམ་པ་ལ་དགོས་པ་ཞིག་མི་འདུག་ཨ་གི། ཡ་ཡ་ཡ། ཨ་ཡ། དེ་མ་རེད་ད། ཡ། ད་ལྟ་བསྟན་བཅོས་གཏན་ལ་དབབ་པའི་སྐབས་སུ་ཨ་ནི་སློབ་དཔོན་དབྱིག་གཉེན་འདི་སོ་སོ་སྐྱེ་བོ་གི་གནས་ཚད་ལ་ཡོད་རེད། ད་ལྟ་ངས་མཆོད་བརྗོད་འདི་ཁོ་སྟོན་པ་ལ་བཞག་པ་དེ་གང་ཟག་བྱེ་བྲག་པ་ཨ་ཕ་ར་བཞག་གི་བཞག་རེད། ད་དེ་ཡིན་ན་ད་དེ་ཡིན་ན་ བཞག་རེད་ངས། དེ་ཡིན་ན་གཅིག་པ་གཅིག་རྐྱང་རེད། སངས་རྒྱས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་རྒྱུད་ལ་ཨ་ནི་རྣམ་ཐར་ཁས་ལེན་དགོས་རེད་བ། ཡིན་ད་ཡིན། ཨ་ནི་བདག་ཅག་གི་སྟོན་པའི་ཤཱཀྱ་ཐུབ་པ་གི་རྣམ་ཐར་སྒོམ་པ་དེ་དག་ཡང་ཨ་ནི་སྒྲིབ་པ་སོགས་གང་རུང་ལས་གྲོལ་བའི་ཆེད་དུ་སྒོམ་པ་མ་རེད་བ། ཨ་ལས་འོ་ད་ཧ་གོ་སོང་། ཁྱོད་ཀྱི་དོགས་པ་དེ་ཡག་པོ་འདུག་འདི་ཡག་པོ་འདུག་འདི་ནི་ག་རེ་བྱས་པ་རེད་གོ། ཨ་ནི། ད་དེ་ཤེས་ད། ཡ་ཡ་ད་ཡོད། ཁྱོད་ནི་ག་རེ་བྱས་སོང་རེད་ད། རྒན་ལགས། རྒན་ལགས་དྲི་བ་ཅིག་ཞུ་ཆོག་ཡིན་ད་ཡིན། དེ་གི་དྲི་བ་དེ་མང་པོ་བཏང་ཡས་བཏང་ཟིན་ཡིན་ན་ཡང་རྒན་ལགས་ཀྱིས་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཅིག་ཡོད་རེད་གསུངས་འདུག་ལ། ཨོ་ཡོད་རྒྱུ་རེད་འོང་། འོ་དེ་མཚན་གཞི་བཀར་ནས་འདི་རེད་འདྲ་བོ་ཅིག་མཚན་གཞི། ཇོ་རོང་མོ་མི་ཤེས། ཇོ་རོང་མོ་མི་ཤེས། འདི་སྒྲིབ་པ་རེད་རྒན་ལགས། ཤེས་སྒྲིབ་རེད་ལབ་དགོས་རེད། ཉོན་སྒྲིབ་རེད་ལབ། ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་དེ། ལའོ། དེ་ཤེས་སྒྲིབ་ཡིན་ས་རེད་འོང་། ཨ་ལས་དེ་ད་མཛོད་ལུགས་རང་ལ་ཤེས་སྒྲིབ་ཉོན་སྒྲིབ་ཟེར་ཐ་སྙད་དེ་ཚོ་ཡོད་རེད་མེད་རེད་ཟེར་ན། ཕལ་ཆེར་བཞག་ན་འགྲིག་གི་ཡོད་རྒྱུ་རེད། ཡིན་ནའི་ད་ཐེག་པ་ཆེན་པོ་ནང་བཞིན་གྱི་མཚན་གཞི་དེ་ད་ཁག་པོ་རེད་བ། ཨ་ལས་དེ། དབུ་མ་ནང་བཞིན་གྱི་ཤེས་སྒྲིབ་ཀྱི་མཚན་གཞི་བཞག་དགོས་ན་ཏོག་ཙམ་ཁག་པོ་རེད་བ། ད་རྒྱུད་བླ་མ་ནང་བཞིན་འཁོར་གསུམ་རྣམ་པར་དག་པ་གི་དེ་ནི་ཤེས་བྱའི་སྒྲིབ་པར་འདོད་ཟེར་དུས་སུ་ད་ཕལ་ཆེར་ཡོད་མ་རེད་བ། ལགས་སོ་ལགས་སོ་ལགས་སོ། ལགས་སོ་རྒན། ང་དྲི་བ་ཅིག་ཡིན་ད་ཡིན། དྲི་བ་ཅིག་ཞུ་ཆོག་པ་ཅིག་དྲི་བ་ད་རྩ་ནས་མ་གནང་རོགས་བྱེད་ད། དགོངས་ཚུལ་གསུང་རོགས་བྱེད་ད། ང་དྲི་བ་དེ་ལ་དཔེ་སྐྲག་གི་ཧོར་ད། རྒན་གྱིས་ད་ལྟ་རྣམ་ཐར་སྤྱི་ཙམ་པའི་མཚན་ཉིད་གསུང་ཡོང་དུས་ཙམ་མ། ཨ་ནི་སྒྲིབ་པ་གསུམ་པོ་གང་རུང་ལས་རེད་པ། རེད་རེད་རེད། འདི་འདུག་བ། གཞུང་ནང་ལ་འདུག་ངས་ད། གང་རུང་གང་ཞིག་ཨ་ནི་ཏིང་ངེ་འཛིན་དང་ཤེས་རབ་དང་སྙོམས་འཇུག་ཟེར་ན་གསུམ་བཞག་འདུག་འདི་འདུག་ད་འདུག་ཕལ་ཆེར་དེ་རྒན་གྱི་ག་ཚོད་ན་དགོངས་ཚུལ་ཡིན་ཟེར། གང་ལྟར་ཁོས་ངས་མ་མཁས་པ་སུ་གཅིག་གིས་མ་གསུངས་རྒྱུ་ཅིག་མ་ཤེས་ མ་རེད་མ་རེད་མ། འོ་དེ་གི་ད་ཏིང་ངེ་འཛིན་ ངའི་དགོངས་ཚུལ་མ་རེད་གོ། རྡོག་རྡོག་བྱས་ནས་རྡོག་རྡོག་བྱས་ནས་རེད་བ། ངས་ཐད་ཀར་སྙོམས་འཇུག་མ་ལབ་པ་ཅིག་ཏིང་ངེ་འཛིན་དང་ཤེས་རབ་དང་ཟེར་ཏེ་དེ་འདྲའི་དང་འདྲ་མང་པོ་ཅིག་སྦྱར། ཨ་ལས། ག་རེ་ཟེར་དེ་གཅིག་ཡིན་རེད་བ། དེ་ནི་གཅིག་བྱས། གཉིས་པ་དེ་ལ་དཔེ་ཆ་བཞག་པ་ཡིན་ན། འདོད་པའི་ཉོན་མོངས་སྤང་བྱའི་ག་རེ་ཟེར་ན་སྤོང་བྱེད་དགོས་རེད་བ། འདོད་ཉོན། འདོད་ཉོན་སྤང་བྱེད་ཀྱི་ཏིང་ངེ་འཛིན་དང་ཤེས་རབ་དང་སྙོམས་འཇུག་དེ་ཚོ་ག་རེ་ཟེར་རྣམ་ཐར་རེད་དམ་མ་རེད། འདོད་པའི་ག་རེ་འདོད་པའི་ག་རེ་ཟེར། འདོད་ཉོན་འདོད་ཉོན། ཨོ་འདོད་ཉོན། འདོད་པའི་ཉོན་མོངས། ཨོ་འདོད་པའི་ཉོན་མོངས་པ་ཁོ་རང་། ཨོ་ཡ། དཔེ་ཆ་བཞག་ན་ད་ཕལ་ཆེར་ འདོད་པའི་ཉོན་མོངས་པ་ཁོ་རང་རྣམ་ཐར་རེད་པས་ཟེར་རེད་པས་དྲི་བ། ངེད་ཅིག་གི་ཉོན་མོངས་ཡོད་རེད་བ། ག་རེ་དགོངས་ཡག་པོ་ཡག་ཅིག་གསུངས་དང་ཡག་ཨོ་ཡ། འདོད་ཉོན་གྱི་གཉེན་པོ་ཡོད་རེད་བ། ཨོ་འདོད་ཉོན་གཉེན་པོ་ཡོད་རེད། འདོད་ཉོན་སྤོང་བྱེད་ཀྱི་ཨ་ནི་ཏིང་ངེ་འཛིན་དང་ཤེས་རབ་དང་སྙོམས་འཇུག་ཨོ་དེ་གསུམ་ཚང་ཐོག་ནས་ཨོ་དེའི་ག་རེ་ཟེར་ན་རྣམ་ཐར་རེད་དམ་མ་རེད། ཨ་འདི་ཡོད་མཁན་ཡོད་ན་ ག་རེ་ཟེར་ན་རྒན་གྱི་མཚན་ཉིད་ལ་སྒྲིབ་པ་གསུམ་པོ་གང་རུང་གསུངས་འདུག་ཨ། ཨོ་དེ་ཆ་ནས་ཞུ། ད་འདི་ངེད་ཀྱིས་བཟོ་འཇུག་རྒྱུ་ཅིག་མ་རེད་གོ་ལ། ངས་རྩ་ནས་བཟོ་མི་ཐུབ། ཨ་ལེ་ཨོ་ དེ་འདྲ་ང་སྤོབས་པ་རྩ་ནས་མེད་དེ་འདྲ་བཟོ་ཡ་གི། འདི་ག་བ་ལ་འདུག་ཟེར་ན། ཀུན་བཏུས་ནང་ལ་འདུག་ཀུན་བཏུས་དང་དེ་ནས་བོད་ཀྱི་འགྲེལ་པ་དེ་ཚོ་ནང་ལ་འདུག་གོ། ད་ང་དེ་འདྲ་བཟོ་ཡག་ནུས་པ་ཅིག་ག་ན་ཡོད་རེད་ད། ཅིག་སོང་སོང་། འོ་དེ་གི་ཡིན་ས་རེད་དྲན་སོང་། དེ་སོང་ད་ཡ་ད་ནི། དེ་ག་རེ་ད་གང་ད་ག་རེ་ཞུ་དགོས་རེད་ད། ཐད་ཀར་སྙོམས་འཇུག་མི་གསུང་བ་དེ་ག་རེ་ཡིན་ཟེར་ན་ད་དེ་འགྲིག་གི་འདུག་རེད་བ། ཨ་ལས། ད་ངའི་དྲི་བ་གཅིག་དེ་ག་རེ་ཡིན་ཟེར་ན། འདོད་ཉོན་གྱི་གཉེན་པོར་གྱུར་པའི་ཏིང་ངེ་འཛིན་དང་ཤེས་རབ་དང་སྙོམས་འཇུག་གསུམ་ཀ་ཆ་རྐྱེན་ཚང་དེ་ངེད་ཀྱི་འདོད་ཉོན་གྱི་ག་རེ་ཟེར་འདོད་པའི་ཉོན་མོངས་པའི་གཉེན་པོ་དེ་ལ་ཨ་ནི་དེ་རྣམ་ཐར་རེད་དམ་མ་རེད། བྱས་ཙང་འདི་ལ་ཡིན་མཁན་ཡོད་ཆོག་རེད། མིན་མཁན་ཡོད་ཆོག་རེད་ད། ཡིན་མཁན་ཡོད་རེད། མིན་མཁན་ཡོད་ཆོག་རེད། རྣམ་ཐར་ཡིན་པས་ཁྱབ་ཐལ་ཟེར་ན་ག་རེ་ལན་ཨ་ལས། ག་རེ་བྱས་ནས། ག་རེ་བྱས་ནས། ཁྱབ་རེད་པ། ག་རེ་བྱས་ནས་ཟེར་ངས། ལ་ག་རེ་བྱས་ནས། རྒན་གྱི་མཚན་ཉིད་བཞག་དེ་ཆ་ཚང་ཚང་གི་འདུག་ཨ་ཞུས་ན། ཨོ་དེ་ནས་ཆོས་ཡང་ཡིན་དགོས་ཡང་ཡོད་ཆོས་སྐུ་ཡིན་དགོས་ཐལ་ཟེར་ན་ཁག་པོ་རེད་གོ་དེ། ལགས་སོ་ལགས་སོ་དེ། རྒན་ང་གི་ཅིག་ཤོད་དགོས་འདུག་རེད་བ། ལ་རེད། འོ་ངས་ཆོས་གྲོགས། རེད། ཁྱེད་ལ་རེད་བ། ལ་རེད། ཁྱེད་ལ་སྤྱིར་དམ་བཅའ་མེད་ཀྱང་སྤྱིར་དམ་བཅའ་མེད་ན་ཡང་ཟེར་སྒྲ་དམ་བཅའ་ཅིག་འདུག་བ། ལ་རེད། ག་སློབ་དཔོན་དབྱིག་གཉེན་སངས་རྒྱས་ཡིན་ཟེར་ནས་དམ་བཅའ་བརྟན་པོ་བཟོས་པ་རེད་བ། མི་བརྟན་པོ་ཡོད་རེད་ད། བྱས་ཙང་ག་དེ་ལ་ག་སློབ་དཔོན་དབྱིག་གཉེན་སངས་རྒྱས་ཡིན་ན། སངས་རྒྱས་ཡིན་པ་དེ་ཁྱེད་རང་གིས་ཨུ་ཚུགས་མཐའ་བཅད་ནས་དམ་བཅའ་བཟོ་གི་ཡོད་པས་དེའི་རྒྱབ་ལོགས་ལ་སྒྲུབ་བྱེད་ཡང་དག་ཅིག་ཡོད་ཟེར་དང་པོ། ངེད་ཀྱི་དག་སྣང་དཔེ་མི་སྲིད་ཡག་པོ་འདུག་ཨ། སློབ་དཔོན་དབྱིག་གཉེན་གྱི་གཞུང་འདི་ཚོ་མར་ཅིག་བཅག་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཕེབས་པའི་གི་རྗེས་ལ། ཁོང་འདྲ་བའི་གི་སློབ་མ་ཕལ་ཆེར་བྱུང་ཡོད་ས་མ་རེད། དེ་རྗེས་ད་ལྟ་ངེད་ཀྱི་འདི་ལ། མཆོད་བརྗོད་དཔེ་རྫིག་པོ་ཞིག་བཞག་ཡོད་རེད་གོ། དེ་ག་རེ་གོ་དེ་ལྟ་ད། སྲས་ཀྱི་མཆོག་གྱུར་སངས་རྒྱས་གཉིས་པ་ཟེར། སྲས་ཀྱི་མཆོག་གྱུར་སངས་རྒྱས་གཉིས་པ་ཟེར་དེ། སྟོན་པ་མང་པོ་སྟོན་པ་འཇིག་རྟེན་འདི་ནང་ལ་སྟོན་པ་མང་པོ་བྱོན་པའི་ནང་ནས་ཀྱང་ཕྱི་རོལ་དཔེར་ན་ཡེ་ཤུ་གི་སློབ་མ་ཡོད་རེད། ཨ་ནི་མང་པོ་ཡོད་རེད་བ། དེའི་ནང་ནས་ཀྱང་ང་རང་ཚོ་གི་སློབ་མ་མཆོག་ཏུ་གྱུར་པ་དེ་སློབ་དཔོན་དབྱིག་གཉེན་རེད་འདུག་ཟེར་ད། འདི་ཡོད་པ་དེ་ང་ལ་ཁུངས་ཡོད་རེད་པས་ཟེར་བ་ད། ད་ཁུངས་དེ་ངས་དག་སྣང་རེད་ཟེར་ད། དེ་ལས་ལྷག་གོ་མ་རེད། དེ་མ་རེད་རེད་བ། སློབ་དཔོན་དབྱིག་གཉེན་ལ་རེད་བ། དབྱིག་གཉེན་ལ་སངས་རྒྱས་ཞེས་པའི་གི་མཚན་ཉིད་དང་པོ་བཏགས་ཡོང་མཁན་དེ་སུ་རེད། འདི་ད་གིན་ཁོང་གིས་གསལ་བཤད་ཅིག་གནང་སོང་མ་རེད། དགེ་བཤེས་ལགས་ཀྱིས། དགེ་བཤེས་ལགས་ཀྱིས་གསལ་བཤད་ཅིག་གནང་སོང་། འདི་ད་ག་རང་མཐུད་པ་བྱས་ན། མང་པོ་ཞིག་བསྡད་ན་ཡང་སྒྲ་སྐྱོན་ཆགས་འགྲོ་གི་འདུག་བ།